འོ་ལགས་སོ། དེ་རིང་ངའི་གོ་རྟོགས་གླིང་ལ་ཕེབས་པའི་གྲོགས་པོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་རིང་ངས་དམིགས་བསལ་གྱི་དེབ་ཅིག་ངོ་སྤྲོད་བྱེད་ཀྱི་ཡིན། ད་ངོ་སྤྲོད་ཟེར་ན་དེབ་སྤྱིར་བཏང་ད་དེབ་ངོ་སྤྲོད་བྱེད་དགོས་ཡ་ཡོད་མ་རེད། ད་བོད་པ་ཞིག་ཡིན་ཕྱིན་ཆད་ཕལ་ཆེར་ད་འདི་དེབ་འདི་མ་དགོངས་པ་ཡོད་མ་རེད། གོང་ས་མཆོག་གི་ཉེ་ཆར་ཕྱག་དེབ་གྲགས་ཅན་བོད་དང་བོད་མིའི་མགྲིན་ཚབ་པ་ཟེར་ཡ་དེ་ཆགས་འདུག་ད་འདི་ལ་སྤྱིར་བཏང་དེབ་འདི་ཀློག་ན་ནི་སྒྲ་འཇུག་བྱེད་མཁན་དེ་དེ་འདྲའི་མང་པོ་ཞིག་འདུག་ཡིན་ན་ཡང་ད་ང་རང་གིས་བལྟས་ན། འདི་ནང་ནས་ཚན་པ་གཅིག་གཉིས་ཤིག་ག་ལེ་ག་ལེ་བྱས་ནས་ཞུས་ན་བསམ་སོང་། ད་འདི་ག་རེ་བཤད་དེ་ཡིན་ཟེར་ན། རྣམ་པ་ཚོ་ད་བོད་ཡིག་དང་དབྱིན་ཡིག་དང་ད་ཡིག་རིགས་གང་གི་ཐོག་ལ་ཡང་རྩོམ་ཡིག་ཀློག་མི་ཐུབ་པ་རྣམས་ཀྱི་ཆེད་དུ་ཡིན་ཟེར་ཕྱོགས་གཅིག་གཉིས་ནས་ཡང་ཁ་ཤས་རྩོམ་ཡིག་ཀློག་གི་ཡོད་པ་ཡིན་ན་ཡང་། ཨ་ནི་ག་རེ་ཟེར་དགོས་རེད་ན། ཀློག་ཡག་གི་དུས་ཚོད་མེད་པ། དེ་འདྲའི་གི་ཆེད་དུ་འདི་འགྲེལ་བཤད་ཅིག་ཞུས་པ་ཡིན་ན་གཅིག་བྱས་ན། སོ་སོ་རླངས་འཁོར་ནང་ལ་འགྲོ་བའི་སྐབས། མེ་འཁོར་ནང་ལ་འགྲོ་བའི་སྐབས། གནམ་གྲུ་ནང་ལ་འགྲོ་བའི་སྐབས་དང་། ཡང་ན་ཁ་ལག་བཟོ་བཟོ་ཡང་ན། ཉལ་སའི་ནང་ལ་མར་འགྱེལ་ནས་གང་ལྟར་ཉན་ཡག་ཅིག་ཡོད་པ་སོང་ཙང་ཕན་ཐོགས་རེད་བསམ་སོང་། ད་འདི་ལ་དོན་ཚན་མང་པོ་ཡོད་རེད། དེའི་ནང་ནས་ངས་དེ་རིང་ལེའུ་16པ་འབོད་སྐུལ་ཟེར་ཡ་དེ་ཅིག་ང་རང་གི་ཤེས་ཚོད་ཅིག་བཤད་ཀྱི་ཡིན། ད་འབོད་སྐུལ་དེ་ལ་གོང་ས་མཆོག་གི་སྤྱིར་བཏང་འབོད་སྐུལ་དེ་ལ་དོན་ཚན་ཁ་ཤས་ཤིག་ཡོད་རེད། དང་པོ་དེ་ལ་ང་ཚོ་བོད་མི་རིགས་ལ་འབོད་སྐུལ་རེད། དེའི་ནང་ནས་ཀྱང་ང་ཚོ་བཙན་བྱོལ་ལ་ཡོད་པ་རྣམས་ལ་འབོད་སྐུལ་ཡོད་རེད། དེ་ནས་དེའི་རྗེས་ལ་རྒྱ་ནག་གི་མི་མང་ལ་འབོད་སྐུལ་ཡོད་རེད། རྒྱ་གར་གྱི་མི་མང་ལ་འབོད་སྐུལ་ཡོད་རེད། རྒྱལ་སྤྱིའི་གི་སྤྱི་ཚོགས་ལ་འབོད་སྐུལ་ཡོད་རེད། ད་དེའི་ནང་ནས་གཙོ་བོ་དེ་ངས་དེ་རིང་ང་ཚོ་བོད་མི་མང་ལ་འབོད་སྐུལ་དེ་ཞིག་འགྲེལ་བཤད་བྱེད་ཀྱི་ཡིན། ད་འདི་ནང་ལ་འདི་གསུངས་འདུག་ཨ། དང་པོ་རང་རིགས་བོད་ཀྱི་སྤུན་ཟླ་ཡོངས་ལ་བརྗོད་རྒྱུར་ཟེར། ནམ་མཁའ་དམག་མུན་གྱིས་ཕྱི་མཚམས་ཐུབ་པར་གྱུར་ན་ཡང་ནམ་ཡང་རེ་བ་མ་བརླག་པར་གྱིས་ཤིག་རང་རེའི་བོད་ཀྱི་གཏམ་དཔེར། ལས་འགུལ་འགྱེལ་ན་ལས་འགུལ་ལངས། འོ་ད་དེ་ཚིག་འདི་ངས་བལྟས་ན་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་བོད་ཀྱི་གཏམ་དཔེ་ནང་བཞིན་ལས་འགུལ་ས་ལ་རིལ་ན་ཡང་ལས་འགུལ་ཡར་ལངས་དགོས་རེད། ད་ང་ཚོ་ག་ཚོད་རིལ་ཡོད་རེད། དཔེར་ན། 59འི་སྐབས་སུ་བོད་རྒྱལ་ཁབ་ཆེན་པོ་ཤོར་ཡ་དེ་མར་རིལ་བ་གཅིག་བཞག་ཤག་ད་ད་ལྟའི་གནས་སྐབས་སུ་གོང་ས་མཆོག་དགུང་ལོ་90ཕེབས་པ་ཡིན་ན་ཡང་བོད་ལ་ཆིབས་བསྒྱུར་གནང་མ་ཐུབ་པ་རེད། ཨ་ནི་རྒྱ་ནག་གི་ནང་རྒྱ་ནག་གི་ནི་དཔེ་གདུག་རྩུབ་ཆེ་རུ་འགྲོ་གི་ཡོད་རེད་བ། དེ་ཚོ་གི་གནས་སྟངས་ཐོག་ལ་ང་ཚོ་རིལ་བ་གཅིག་བཞག་བཞག་པ་ཡིན་ན་ང་ཚོ་ཐང་ལ་ཐེངས་གཉིས་མ་གཏོགས་རིལ་ཡོད་མ་རེད། ད་དུང་ཐེངས་བདུན་རིལ་ན་ཐེངས་བདུན་ལངས་ཡག་གི་སྙིང་སྟོབས་དེ་དགོས་རེད། ད་དེ་ཡོད་ན་མེད་ན་གི་ག་རེ་ཟེར་དགོས་རེད་ན། ང་ཚོ་གི་སེམས་ལ་ཉར་ཡག་གི་བཀའ་མོལ་དེ་རེད། ཐེངས་དགུ་འགྱེལ་ན་ཐེངས་དགུ་ལངས་དགོས་ཟེར་ཡ་དེ་དེ་རེད། དེ་ནས། སྤྲིན་པའི་རྒྱབ་ལ་འོད་སྟོང་ལྡན་པའི་ཉི་མའི་སྒུག་ནས་གནས་བཞིན་པ་དེ་རྟག་ཏུ་དྲན་དགོས་ཟེར། དེ་སྤྲིན་པ་དེ་སྤྱིར་བཏང་གི་སྤྲིན་པ་ཞིག་མ་རེད། ད་ཐ་ན་ང་ཚོ་རང་དབང་མེད་པའི་གི་རྒྱ་ནག་གུང་ཁྲན་གི་ད་གདུག་རྩུབ་ཀྱི་སྤྲིན་པ་དེ་རེད། དེའི་རྒྱབ་ལ་འོད་སྟོང་ལྡན་པ་ཟེར་ཡ་དེ་ད་སྤྱིར་བཏང་གི་ཉི་མའི་འོད་ཟེར་ཞིག་མ་རེད། ང་ཚོ་བོད་ཀྱི་རང་དབང་དང་ཤེས་བྱའི་མཉམ་འཛོམས་ཀྱི་འོད་སྟོང་དེ་སྒུག་དགོས་རེད་གསུངས་རེད། དེ་གསུངས་དུས་ད་འདིའི་ནང་ལོགས་ལ་རྒྱུ་མཚན་བཀོད་ཡོད་རེད། རེད་བ། དང་པོ་ང་ཚོ་ཐེངས་དགུ་འགྱེལ་ན་ཐེངས་དགུ་ལངས་དགོས་རེད། ཐེངས་གསུངས་འདུག་བ། ང་ཚོ་ཐེངས་དགུ་ལངས་དགོས་རེད། ད་ང་ཚོ་ཐེངས་དགུ་འགྱེལ་ན་ཐེངས་དགུ་ལངས་ཐུབ་ཀྱི་རེད་པས་ཟེར་ན། ཡིན་པའི་གཏན་ཚིགས་བཀོད་ཡོད་རེད་ད། རང་ཅག་གངས་ཅན་པ་རྣམས་སྙིང་སྟོབས་ལྡན་པའི་གནའ་བོའི་མི་རིགས་ལོ་རྒྱུས་རིང་པོ་ཡོད་མཁན་ཞིག་དང་ལོ་ངོ་སྟོང་ཕྲག་མང་པོ། རང་ཅག་རྩམ་ཟན་བོད་མི་ཚང་མ་འཛམ་གླིང་ཡང་ཐོག་ཏུ་དྲངས་པའི་གངས་ལྗོངས་ཀྱི་བདག་པོ་ཞིག་ཡོད་ཟེར། དེ་རྒྱུ་མཚན་གཅིག་རེད། ལོ་ངོ་སྟོང་ཕྲག་གི་རིང་ལ་གངས་ལྗོངས་མཐོ་སྒང་གི་བདག་པོ་ཞིག་ནས་གནས་ཐུབ་པ་དེ་གི་སྒོ་ནས་ཨ་ནི་ང་ཚོ་ཐེངས་དགུ་འགྱེལ་ན་ཐེངས་དགུ་ལངས་ཐུབ་ཡག་གི་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཅིག་དེ་ལོ་ངོ་སྟོང་ཕྲག་རིང་ལ་ང་ཚོ་ཕར་འབེབས་ཇི་སྙེད་ཅིག་བྱུང་ཡོད་པ་ཡིན་ན་ཡང་། ད་ལྟ་ཡི་བར་དུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྣམས་སྲུང་སྐྱོབ་བྱས་ཏེ། ཨ་ནི། མི་རིགས་གཞན་དག་སུ་དང་མ་འདྲ་བ་བྱས་ནས་བསྡད་ཐུབ་ཡོད་རེད་གསུངས་རེད། དེ་ལ་ད་རྒྱུ་མཚན་གཉིས་པ་རེད། ད་རྒྱུ་མཚན་གསུམ་པ་དེ་ལ་སྤྱིར་བཏང་གི་ཆ་ནས་ང་ཚོ་མཚན་ཉིད་རིག་པའི་གཏན་ཚིགས་ཤིག་གསུངས་པ་རེད། དེ་ག་རེ་རེད་ཟེར་ན་མི་རྟག་པའི་ཆོས་ཉིད་མི་འཇིག་པའི་ཚུགས་ཐུབ་པའི་གནས་པའི་ནུས་པ་ཡོད་མཁན་ཅིག་ཅི་ཡང་མེད་གསུངས་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་ད་ལྟ་རྒུད་པ་དེ་ཡང་མི་རྟག་པ་རེད། ཨ་ནི་གུང་ཁྲན་ཏང་ད་ལྟ་དར་བ་དེ་ཡང་མི་རྟག་པ་རེད་གསུང་གི་རེད། དེ་གསུངས་དུས། སྔར་ནས་ད་བར་དུ་འདུས་བྱས་ཀྱི་ཆོས་ཟེར་ན་མི་འདུག་དངོས་པོ་གི་རང་བཞིན་ག་འདྲ་ཞིག་ཡིན་ན། མཐོན་པོ་མཐའ་རྒུད་པ་དང་། གཉོམ་ཆུང་མཐའ་རྒྱས་པ་ལ་སོགས་པའི་གི་མི་བརྟན་པའི་འགྱུར་བའི་རང་བཞིན་ཞིག་རེད་གསུངས་ནས་དེ་ལྟར་གཏན་ཚིགས་རིག་པའི་གི་ཐོག་ནས་ནི་ང་ཚོ་བོད་མི་རིགས་དེ་ཡར་ལངས་ཐུབ་ཀྱི་ཡོད་པའི་གི་གཏན་ཚིགས་དེ་རེད། དེ་རེད། དེ་ནས་ད་སྡེ་ཚན་གཉིས་པ་དེ་ལ་དོགས་སློང་རེད། ད་དོགས་སློང་དེ་ལ་ད་ལྟ་ང་ཚོ་གི་ བོད་ཀྱི་ནང་ལོགས་ལ་བཞུགས་བསྡད་པའི་བསམ་ཚུལ་ཅིག་རེད། ཁ་ཤས་ཀྱི་སེམས་ལ་ད་ངོ་གི་ལོ་ནས་ཕབ་བཏང་ཟེར། ད་ང་ལོ་ཆེན་པོ་ཆགས་པ་རེད་གསུངས་རེད། ཨ་ནི་ད་ལྟའི་རྒྱ་ནག་གི་ཅིག་འཛམ་གླིང་གི་ཐོག་ལ་ཆབ་སྲིད་ཀྱི་སྟོབས་ཤུགས་ལ་བལྟས་པ་ཡིན་ན། གོ་སྐབས་དེ་རྒྱ་ནག་གི་ཕྱོགས་ལ་ཡག་གི་ཡོད་རེད་བསམ་པའི་བསམ་ཚུལ་ཅིག་མང་པོ་ཡོད་རེད་གསུངས་རེད། དེ་ང་ལ་མོས་མཐུན་མེད་གསུངས་འདུག་བ། འདི་ངོ་རང་ལ་མོས་མཐུན་མེད་གསུངས། དེ་ང་ཚོ་ངེས་པར་དུ་ཤེས་དགོས་རེད། ད་ལྟའི་གནས་སྐབས་སུ་ང་ཚོ་བོད་ཕྱི་ལོགས་ཀྱི་གྲོགས་པོ་མང་པོ་ཞིག་གིས། ད་ང་ཚོ་ཕྱི་ལོགས་ལ་ཡོད་པ་དེ་ད་ག་གི་ཞིག་མི་འདུག་མདོག་མདོག་དེ་འདྲ་གསུང་གི་འདུག་བ། ད་ང་ཚོ་བཙན་བྱོལ་ལ་ཡོད་པ་དེ་ཚོ་ཚར་ཚར་རེད། ད་ཤི་ཚར་རེད་ཟེར་ཡ་འདྲ་བ། ད་ག་གི་ཞིག་ཡོད་མ་རེད་ཟེར་ཡ་དེ་འདྲ་སོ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 ་གཉའ་བཅག་ཡ་གི་སྐད་ཆ་དེ་འདྲ་གསུང་གི་འདུག་བ། དེ་ནས་ཡང་ཁ་ཤས་ཀྱིས་ད་སྐྱབས་མགོན་རིན་པོ་ཆེ་བཞུགས་སྡོད་ཚར་མ་གཏོགས་ད་ག་རང་ཚར་ཚར་རེད་ཟེར་ཡ་འདུག་བ། ད་ངས་བལྟས་ན་རེད་བ། ངས་བལྟས་ན། དཔེར་ན། ཕྱི་ལོགས་ལ་ཡོད་པ་དེ་ག་གི་མེད་པ་ཡང་མ་རེད། ང་ཚོ་གནས་སྟངས་འདི་འདྲའི་ཞིག་གི་འོག་ལ་མཁས་པའི་གི་ཆ་ཡིན་ན་རེད། སློབ་སྦྱོང་གི་ཆ་ཡིན་ན་རེད། འཇོན་ཐང་གི་ཆ་ཡིན་ན་རེད། ངས་ཞེ་པོ་འདུག་བསམ་གོ་རེད། ཕྱི་ལོགས་ལ། དེ་ང་རང་སྒེར་གྱི་བསམ་ཚུལ་ཞིག་རེད། དེ་ནས་གཉིས་པ་དེ་ལ་ག་རེ་རེད་ཟེར་ན། དཔེར་ན། ང་ཚོ་ལ་ཉེན་ཁ་ཆེ་ཤོས་དེ། རྒྱ་ནག་ལ་རྒྱལ་སྤྱི་གི་ཐོག་ལ་ད་ལྟའི་གི་སྣང་ཚུལ་གྱི་སྟོབས་ཤུགས་དེ་མ་རེད། ཉེན་ཁ་ཆེ་ཤོས་དེ་ང་ཚོ་སེམས་གཏིང་ནས་ང་ཚོ་ཚར་ཚར་རེད་ཟེར་ཡ་དེ་ད་ང་ཚོ་ཉེན་ཁ་ཆེ་ཤོས་རེད། བྱས་ཙང་གི་གོང་ས་མཆོག་གིས་ཡང་དེ་ངོས་ལེན་མེད་གསུང་གི་འདུག་ངོས་ལེན་མེད་ཟེར། ད་ལྟའི་ཏཱ་ལའི་བླ་མའི་སྒྲིག་འཛུགས་ཟེར་དུས་འདི་གོ་རྒྱུ་ཡིན་གྱི་རེད་བ་ད། ད་ལྟ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་ད་གང་ལྟར་དངོས་སུ་ཆབ་སྲིད་འགན་བཞེས་ཀྱི་ཡོད་མ་རེད་དེ། གང་ལྟར་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་ཏེ་ཡོད་རེད་བ། དེའི་གི་ནུས་པ་གང་འཚམ་གྱི་ཕན་ཐོགས་ཡོད་པ་དེ་ངས་ཁས་ལེན་བྱེད་ཀྱི་ཡིན། དམིགས་བསལ་གྱི་ནུས་པ་ཐོན་ཡོད་པ་དེ་ངས་ཁས་ལེན་བྱེད་ཀྱི་ཡིན། ཡིན་ན་ཡང་བོད་མི་རིགས་ཟེར་བ་དེ་ང་གཅིག་པོ་ལ་རག་ལས་པ་མ་རེད་གསུངས། མ་ཡིན་པའི་གི་རྒྱུ་མཚན་གཏན་ཚིགས་འདི་ལ་བཀོད་འདུག་བ། ཏཱ་ལའི་བླ་མའི་སྒྲིག་འཛུགས་བྱུང་ནས་ལོ་500་ལས་ཕྱིན་མེད་ཟེར། དེའི་སྒྲིག་འཛུགས་དེ་ཕལ་ཆེར་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ད་ཡིན་གྱི་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་ནས་བརྩིས་པ་དེ་ཡིན་གྱི་རེད། དེ་མ་གཏོགས་ཆབ་སྲིད་སྒྲིག་འཛུགས་དེ་བྱས་པ་ནི་ལོ་500་སོང་ཡོད་མ་རེད་པ། འོན་ཀྱང་བོད་མི་རིགས་དེ་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་པ་ཞིག་རེད། དེའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་གི་མཚན་ཉིད་རིག་པའི་གི་གཏན་ཚིགས་ནང་ལ་བཤད་པ་ཡིན་ན། འབྲེལ་བ་མ་གྲུབ་གསུང་གི་ཡོད་རེད། བོད་མི་རིགས་དར་བ་དང་རྒུད་པ་དེ། སྐྱབས་མགོན་རིན་པོ་ཆེ་མི་སྒེར་གཅིག་ལ་འབྲེལ་བ་གྲུབ་ཡོད་མ་རེད། ང་ཚོ་གི་ད། ང་ཚོ་གི་སློབ་ཚན་ནང་ལོགས་ལ། མཚན་ཉིད་རིག་པའི་ཁྱབ་ཁོངས་ལ་ད་དེ་ཕར་བརྩིས་རེད་བ། ལག་པ་སེར་ཁ་གིས་བརྩི་གི་ཡོད་རེད་བ། ད་ཁོ་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་དགོས་ཡོད་རེད་བ། དེ་རྒྱུ་མཚན་ག་རེ་རེད་ཟེར་ན། དངོས་སུ་ད་གསུངས་མི་འདུག་དེ་རྒྱབ་ལོགས་ལ་ཡོད་རེད་ད། དཔེར་ན་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་ཡ། སུམ་གཉིས་ས་ཡི་དཀྱིལ་འཁོར་ལ་ཨང་ཟེར་ཡ་གི་གང་ལྟར་ང་ཚོ་ཁ་ཞེ་དོན་ལ་གནས་པའི་གི་དཔའ་བོ་དེ་འདྲའི་གི་ལོ་རྒྱུས་རིང་པོ་བྱུང་ཡོད་རེད་བ། དེ་འདྲའི་གི་གནས་སྐབས་ཚང་མ་ལ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ལ་ལྟོས་ནས་བྱུང་བ་མ་རེད་གསུངས་རེད། དེ་བྱེད་དུས་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་བྱས་ནས་གསུང་གི་འདུག་བ། དེ་ང་ཚོ་སྙིང་སྟོབས་ཉམས་བསྡད་དེ་ང་ཚོ་གི་ནོར་འཁྲུལ་ཡིན་པ་དེ་གཏན་འཁེལ་ཡོད་རེད། དེ་ནས་དེར་བརྟེན་ཟེར། བོད་ཀྱི་རང་དབང་འཐབ་རྩོད་དེ་རྒྱུན་མཐུད་ནས་གནས་པ་ལ་ཁོ་བོ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར། མེད་དེ། ད་ང་ཚོ་མཚན་ཉིད་རིག་པའི་ཐོག་ལ་བཤད་པ་ན་རྒྱུ་མཚན་གོ་ཡོད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་བཞུགས་མིན་ལ་མ་ལྟོས་པར་བོད་ཀྱི་འཐབ་རྩོད་དེ་མུ་མཐུད་ནས་གནས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གནའ་བོའི་རྒྱལ་ཁབ་དང་མི་རིགས་ཤིག་གི་འཚོ་གནས་དང་འབྲེལ་བའི་གནད་དོན་ཞིག་རེད་བ། གནའ་བོ་ཟེར་དུས་པའི་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་པའི་རྒྱལ་ཁབ་དང་མི་རིགས་ཤིག་གི་འཚོ་གནས་ཀྱི་གནད་དོན་རེད་མ་གཏོགས་དེ་མི་སྒེར་གཅིག་གི་ཞིག་ག་རེ་ཟེར་དགོས་རེད། གནད་དོན་ཞིག་མ་རེད་བ་གསུངས་རེད། གཅིག་རེད། དེ་རྒྱུ་མཚན་གཅིག་རེད། གཏན་ཚིགས་གཅིག་རེད། གཉིས་པ་དེ་དབང་ཆ་གཅིག་སྡུད་རིང་ལུགས་ཀྱི་རང་གཤིས་བརྟན་པོ་མེད་པའི་གི་ལམ་ལུགས་ཤིག་ཡིན་པར་བརྟེན། དུས་ཚོད་ཀྱི་ཁེ་ཕན་དེ་ཁོ་ཚོ་ཕྱོགས་ལ་མེད་པར་ང་ཚོ་ཕྱོགས་ལ་ཡོད་རེད། དེ་གསུངས་ད། རྒྱུ་མཚན་གཉིས་གོ་སོང་བ། ང་ཚོ་གི་སེམས་ལ་ད་སྐྱབས་མགོན་རིན་པོ་ཆེ་མི་བཞུགས་པའི་ཚེ་མ་གཏོགས་ཚར་ཚར་རེད་ཟེར་ཡ་ཞིག་རེད། དེ་ནོར་འཁྲུལ་རེད་གསུངས། དེ་མི་ཚར་བའི་གི་རྒྱུ་མཚན་གཉིས་རེད། གཅིག་དེ། སྐྱབས་མགོན་རིན་པོ་ཆེ་གི་ལོ་རྒྱུས་ཀྱི་སྔོན་ལ་ལོ་སྟོང་ཕྲག་བོད་མི་རིགས་ཀྱི་ལོ་རྒྱུས་དེ་བྱུང་བ་རེད། དེའི་སྐབས་སུ་སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་བ་རེད། རྒྱུ་མཚན་གཅིག་རེད། གཉིས་པ་དེ་ལ་འདིའི་གནད་དོན་དེ་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་འཚོ་གནས་ཀྱི་གནད་དོན་རེད་བ། གསུམ་པ་དེ་ལ་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་དེ་བརྟན་པོ་མེད་པར་དེ་ལོ་རྒྱུས་ཀྱི་ཁུངས་སྐྱེལ་བྱས་པ་ཅིག་རེད་བ་གསུངས་རེད། དེ་གསུངས་གི་འདུག་བ། ད་དེ་གསུངས་ཚར་བའི་རྗེས་ལ། ད་འོ་ན་ང་ཚོ་གི་ཕྱོགས་ལས་ད་དགོས། སྨོན་ལམ་འདྲ་བོ་བརྒྱབ་བསྡད་ན་འགྲིག་གི་རེད་པས། དེ་འགྲིག་གི་མ་རེད། ད་ང་ཚོ་ཅིག་བྱེད་དགོས་རེད། འབད་བརྩོན་ཅིག་བྱེད་དགོས་རེད། དེ་ག་རེ་རེད་ཟེར་ན། ང་ཚོ་བོད་མི་ཚོའི་ངོས་ནས་གང་བྱེད་དགོས་རེད་ཟེར་ན། རང་གི་དམིགས་ཡུལ་གསལ་བོ་བཟུང་བའི་སྒོ་ནས་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་ལྟ་ཆབ་སྲིད་རིག་པའི་གི་འཇུག་སྒོ་ཟེར་དེབ་ཅིག་ཡོད་རེད་བ། ཉི་ཧོང་གི་ཆབ་སྲིད་པ་ཆེན་པོ་ཡ་བི་ཐའེ་ཞུས་བརྩམས་པ། དེའི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། ཆབ་སྲིད་ཟེར་ཡ་དེ་གི་དམིགས་ཡུལ་དེ་གལ་ཆེན་པོ་ཡིན་ལབ་རེད། དམིགས་ཡུལ་གྱི་ཆེད་དུ་ཐབས་ལམ་འདྲ་མི་འདྲ་བསྒྱུར་ཆོག་ཟེར། ཐབས་ལམ་གྱི་ཆེད་དུ་དམིགས་ཡུལ་བློས་གཏོང་པ་དེ་ཆབ་སྲིད་ཀྱི་ལོག་རྟོག་ཡིན་གསུངས་པ་རེད། དེ་ནང་བཞིན་དུ་གོང་ས་མཆོག་གསུངས་འདུག་ང་ཚོ་དམིགས་ཡུལ་དེ་གསལ་བོ་བཟོ་དགོས་རེད་གསུངས། དམིགས་ཡུལ་དེ་དཔེ་སྨུག་པའི་ནང་འགྲོ་བསྡད་པ་ཡིན་ནང་བཞིན་ཆགས་པ་ན་ཡོད་མ་རེད། དམིགས་ཡུལ་དེ་གསལ་བོ་ཡོད་པའི་སྒོ་ནས་ང་ཚོ་ལྡོག་མེད་ཀྱི་སེམས་ཤུགས་རྡོག་རྩ་གཅིག་སྒྲིལ་སྙིང་སྟོབས་ཤིག་བྱས་ནས། ཨ་ནི་ད་ལྟ་བར་དུ་ལོ་ངོ་60་ལ་ང་ཚོ་འཐབ་རྩོད་བྱས་པ་རེད་ཟེར། རྒྱལ་སྤྱིའི་ཐོག་ལ་ནུས་པ་གང་ཙམ་ཐོན་པ་རེད་གསུངས་རེད། དེ་ཡིན་ཙང་མུ་མཐུད་ནས་བྱེད་དགོས་རེད། ད་གཉིས་པ་དེ་ལ། ད་ང་ཚོ་གི་གོང་ས་སྐྱབས་མགོན་ཆེན་པོ་ཁོང་ཨ་ནི་བྱང་ཆུབ་སེམས་དཔའ་ཅིག་ཡིན་པའི་ཆ་ནས། ཨ་ནི་ང་ཚོ་བོད་མི་རིགས་ཀྱི་ད་ལྟའི་གི་གནས་སྟངས་གང་གི་ཆ་ནས་ཡང་ཡིན་ན་ཡང་ང་ཚོ་གི་ཐབས་ལམ་དང་ཐབས་ཇུས་དེ་འཚེ་མེད་ཞི་བ་ཡིན་དགོས་ཟེར། ཁོང་གི་ད་སེམས་གཏིང་གི་རེ་སྐུལ་ཞིག་འདི་རེད་འདུག་བ། ང་ཚོ་བསམ་བློ་གཅིག་ལ་བཏང་པ་ཡིན་ན། མི་རིགས་དང་རྒྱལ་ཁབ་ཅིག་གི་གནད་དོན་ཙམ་མ་ཡིན་པར་ང་ཚོ་བོད་དུ་གནས་པ་ཡིན་ན་བོད་ཀྱི་རིག་གཞུང་དེ་སེམས་ཅན་མང་པོ་ལ་ཕན་གྱི་ཡོད་པ་ཡིན་ཙང་ཀུན་སློང་དེ་འཁྱེར་བ་ཡིན་ན་ཆོས་ཕྱོགས་ལ་ཡང་དེ་སེམས་ཤུགས་དེ་སྐྱེ་ཆོག་གི་རེད་གསུངས། གཉིས་ནས་ད་འཐབ་རྩོད་བྱེད་པའི་སྐབས་སུ། སེམས་དཀྲུགས་པ་དང་ཁོང་ཁྲོ་སློང་བའི་རྐྱེན་སོགས་ཀྱི་སྐབས་འགར་དྲག་ལན་ལ་དྲག་པོ་འཇལ་འདུག་བསམ་བློ་ཡོང་སྲིད་པ་རེད། ད་དེ་འདྲའི་གི་གཞན་དབང་དུ་མ་གྱུར་པ་དེ་ངའི་རེ་བ་ཡིན་གསུངས་རེད་བ། ད་ལྟ་སྤྱིར་བཏང་ནས་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན་འཚེ་མེད་ཞི་བའི་གི་ལམ་ལ་མཐའ་གཅིག་ཏུ་ཕེབས་མཁན་རེད་ལ་ནི། ང་ཚོ་བོད་མི་རིགས་ཀྱི་ད་ལྟའི་གནས་བབ་ལ་བལྟས་པ་ཡིན་ན་ཡང་། དྲག་ལན་དྲག་འཇལ་བྱེད་ཡ་དེ་ཕལ་ཆེར་ངས་བལྟས་ན་དེ་རང་མགོ་གདོང་གི་ཐོ་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་གནད་འགག་གཙོ་བོ་དེ་ཡང་མཚན་ཉིད་རིག་པའི་ཐོག་ལ་ཅིག་གསུང་གི་འདུག་ང་ཚོ་ལ་གནོད་པ་བྱེད་མཁན་ད་གུང་ཁྲན་ཏང་གི་མི་དེ་ཚོ་རེད་བ། གཙོ་བོ་གུང་ཁྲན་ཏང་གི་ད་ད་ལྟའི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་མཁན་དེ་ཚོ་རེད་བ། དེ་ཚོ་ལ་ཡང་འགྲོ་བ་མི་ཡིན་པའི་གི་འདུ་ཤེས་མ་བརླག་ཟེར། འགྲོ་བ་མི་ཡིན་པའི་འདུ་ཤེས་མ་བརླག་ན་མི་དང་མི་གི་འབྲེལ་ལམ་གི་ཐོག་ལ་ཉི་མ་ཞིག་ཁོ་ཚོ་གི་བློ་དེ་འགྱུར་བ་རྒྱག་ཆོག་པ་རེད་གསུངས། གལ་སྲིད་ཁོ་ཚོ་ད་ལྟ་འདི་འགྱུར་བ་མ་བརྒྱབ་ན་འདིའི་མི་རབས་གཉིས་པ་འདི་འགྱུར་བ་རྒྱག་ཆོག་པ་རེད་གསུངས། ད་དེ་ནི་ནན་པོ་བྱས་ནས་གསུང་ཡ་ཞིག་རེད་བ། ག་རེ་གསུངས་རེད་ཟེར་ན། ག་རེ་ཟེར་ན། ཕ་རོལ་པོས་ང་ཚོ་འགྲོ་བ་མི་ཡི་ཆེ་མཐོང་ལ་རྡོག་རོལ་དང་ཐུབ་ཚོད་བྱས་པ་ལ་ཁ་གཏད་གདོང་ལེན་མ་བྱེད་འཇོག་མེད། དེ་ང་ཚོ་ཤེས་དགོས་འདུག་ཨ། དེ་མ་གཏོགས་ང་ཚོ་གི་ཡང་བྱེད་སྟངས་འདྲ་བོ་དེ་མཚམས་མཚམས་ས་མཚམས་འདྲ་བོ་ཞིག་སྲུང་མི་ཤེས་པའི་དཀའ་ངལ་ཞིག་ཡོད་རེད་བ། ཁ་གཏད་གདོང་ལེན་མ་བྱེད་ངས་ལབ་གི་མེད་གསུངས་རེད། ངས་འཚེ་མེད་ཞི་བ་མ་བྱེད་ལབ་ཡ་དེ་ཁ་གཏད་གདོང་ལེན་མ་བྱེད་པའི་དོན་མིན་གསུངས་རེད། དྲང་བདེན་མིན་པའི་གནས་ཚུལ་བྱུང་དུས་ང་ཚོའི་ངོས་ནས་ཅི་ནུས་ཀྱིས་ཁ་གཏད་བཅག་སྟེ་གདོང་ལེན་བྱེད་དགོས། ཁ་གཏད་བཅག་ནས་གདོང་ལེན་བྱེད་དགོས་རེད། གཅིག་རེད། གཉིས་ནས་འཚེ་མེད་ཞི་བའི་ཐབས་ལམ་ཟེར་བ་དེ་གོ་ནོར་ཐེབས་མི་ཉན་གསུངས་རེད། འཚེ་མེད་ཞི་བའི་ཐབས་ལམ་ཞེས་པ་དེ་སོ་སོའི་ལངས་ཕྱོགས་བརྟན་པོ་བཟུང་ཐོག་གཞན་གྱི་ངན་ཕྱོགས་ལ་རྒོལ་རྡུང་ཤུགས་དྲག་བྱ་མི་རུང་ཟེར་གྱི་ཡོད་མ་རེད། འཚེ་མེད་ཞི་བ་ཟེར་དུས་སོ་སོའི་ལངས་ཕྱོགས་དང་དམིགས་ཡུལ་གྱི་སྒོ་ནས་གཞན་དག་གིས་སོ་སོ་ལ་བཀག་འགོག་བྱས་པ་དང་། ག་རེ་ཟེར་དགོས་རེད་ན། སོ་སོའི་ལངས་ཕྱོགས་བརྟན་བཟུང་ཐོག་གཞན་གྱི་སྤྱོད་པ་ངན་པ་ལ་ངོ་རྒོལ་ཤུགས་དྲག་པོ་བྱེད་མི་ཆོག་པའི་དོན་མ་རེད་གསུངས་དུས་ག་རེ་གསུངས་འདུག་ང་ཚོ་གི་ངོ་རྒོལ་དང་འཐབ་རྩོད་ཤུགས་དྲག་བྱེད་དགོས་རེད་གསུངས་རེད། ཡིན་ན་ཡང་ཤུགས་དྲག་བྱེད་དགོས་རེད་གསུངས་ཡ་དེ་དྲག་པོ་བྱེད་དགོས་རེད་གསུང་གི་ཡོད་མ་རེད། དེ་ང་ཚོ་མང་པོ་ཞིག་ཟ་མཁན་འཐུང་མཁན་མ་གཏོགས་ཞེ་དྲག་མ་ཤེས་པ་ཡིན་ཙང་དཀའ་ངལ་དེ་ཞེ་པོ་འཕྲད་ཀྱི་འདུག་དེ་བྱེད་དུས་ཤུགས་དྲག་བྱེད་དགོས་རེད་གསུངས་དུས་དེ་ང་ཚོ་གི་ཁྱད་པར་གསལ་པོ་དེ་ཤེས་དགོས་འདུག་བ། དེ་ནས་ད་གཅིག་དེ་ལ་ང་ཚོ་རང་དབང་ལུང་པ་ལ་ཡོད་པའི་བོད་པ་རྣམས་གསུངས་རེད། ད་ང་ཚོ་རེད། ཁྱད་པར་འདི་ཡང་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ལ་དམིགས་བཀར་གྱིས་བརྗོད་རྒྱུ་ནི་ཟེར། རང་ཡུལ་བོད་དུ་བཙན་གནོན་མྱངས་དང་མྱོང་བཞིན་པའི་སྤུན་ཟླ་ཕོ་མོ་རྣམས་ནམ་ཡང་མ་བརྗེད། ཁོ་ཚོ་དཀའ་སྡུག་མུན་པ་ཐུབ་པའི་དུས་འདིར་བཙན་བྱོལ་དུ་ཡོད་པ་ང་ཚོ་བོད་མིའི་རེ་འདུན་གྱི་འོད་སྣང་འཚེར་བཞིན་པ་གནས་ཐུབ་པ་བྱ་རྒྱུ་གི་རེ་བ་བྱེད་དགོས། རེ་བ་བྱེད་ཀྱི་ཡོད་པ་རེད་གསུངས་རེད། ད་བོད་ནང་ལོགས་ཀྱི་མི་ང་ཚོ་ལ་རེ་བ་བཅོལ་གྱི་ཡོད་ཟེར། བོད་ནང་ལོགས་ཀྱི་དཀའ་སྡུག་དེ་དུས་ནམ་ཡང་མ་བརྗེད་གསུངས་རེད། དེ་ནས་འདིའི་ནང་ལ་ད་ངས་ཚིག་མཐའ་མ་དེ་བཞག་གི་ཡིན་རེད་བ། དཔེར་ན་བདག་ཉིད་ཆེན་པོ་གྷན་དྷི་གིས་འཛམ་གླིང་ཡོངས་ལ་ནུས་ཤུགས་སྟོབས་ལྡན་གྱི་དོན་ཐོག་ལག་ལེན་འཁེལ་བའི་འཚེ་མེད་ཞི་བའི་འཐབ་རྩོད་ལས་འགུལ་ཅི་འདྲ་ཞིག་ཡིན་པའི་སློབ་སྟོན་གནང་ཡོད་རེད་གསུངས་རེད། ད་དེའི་སློབ་སྟོན་དེ་ཞིབ་ཕྲ་ད་ངས་མི་ཤེས་ཏེ་ངས་ཅིག་གོ་མྱོང་ཡོད་གྷན་དྷི་གིས། དང་པོ་གྷན་དྷི་ད་ལྟ་རླངས་འཁོར་ནང་ལ་འགྲོ་བའི་སྐབས་སུ་ཁོ་མི་རིགས་ནག་པོ་འདྲ་བོ་ཞིག་རེད་ཟེར་ནས། རླངས་འཁོར་གྱི་རྐུབ་བཀྱག་ཐོག་ལས་མར་ཕུད་རེད་ལབ་འདུག་བ། ཡིན་ན་ཡང་ཁོ་རྐུབ་བཀྱག་དེ་ཟིན་ནས་མ་སླེབས་རེད་ལབ་འདུག་བ། བདག་ཉིད་ཆེན་པོ་གྷན་དྷི་གིས། རྐུབ་བཀྱག་མ་སླེབས་པ་ཡིན་ན་ཡང་ཕར་ལ་དྲག་པོ་གི་ལན་མ་སློག་པ་རེད། དེའི་རྒྱུ་མཚན་ག་རེ་ཟེར་ན། དྲག་པོ་གི་ཐོག་ནས་ཁོ་ལ་ཚིག་སྡུག་ཅག་ལབ་པ་དང་སྡུག་ཅག་མི་བྱེད་པ་དེ་ཁོའི་ཐབས་ལམ་དེ་འཚེ་མེད་ཞི་བ་རེད། འོ་ན་ཁོ་རྐུབ་བཀྱག་དེ་རྩ་བ་ཉིད་ནས་སླེབས་ཡོད་མ་རེད་ཟེར། དེ་ཁོ་རང་གི་དམིགས་ཡུལ་གྱི་དྲང་བདེན་གྱི་འཐབ་རྩོད་དེ་རེད་ཟེར་ཡ་ཅིག་ངས་གོ་མྱོང་ཡོད། ད་དེ་ཚོ་གི་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡོད་ཀྱི་རེད་བསམ་གི་འདུག་ད་དེའི་འོག་ལ་རྒྱ་གར་མི་མང་། རྒྱ་ནག་མི་མང་། ཨ་ནི་ག་རེ་ཟེར་ན་རྒྱལ་སྤྱིའི་མི་མང་ལ་རེ་སྐུལ་འདུག་བ། དེའི་ནང་ནས་གལ་ཆེ་ཤོས་དེ་རྒྱ་ནག་མི་མང་ལ་རེ་སྐུལ་དེ་རེད་བསམ་འདུག་དེ་ལ་བརྟེན་ནས་ང་ཚོ་གི་ཕྱོགས་ལ་ཡང་བསམ་གཞིག་བྱེད་དགོས་ཡ་ཁ་ཤས་ངས་མཐོང་སོང་། ཡིན་ན་ཡང་དེ་རྗེས་སུ་བྱེད་ཀྱི་ཡིན། ད་ལྟ་མང་འགྲོ་འདུག་རེད་བ། ཨ་ནི་རྣམ་པ་ཚོ་ད་ལྟ་ངས་ཕལ་ཆེར་འདི་ནས་མཚམས་བཞག་གི་ཡིན་རེད་བ། ངས་རྡོག་རྡོག་ག་རེ་འདི་ནང་ལ་འགྲེལ་བཤད་རྒྱག་དགོས་ཟེར་ན། གོང་ས་མཆོག་གིས་ང་ཚོ་ལ་རེ་སྐུལ་བྱས་ཡོད་རེད། རེ་སྐུལ་དེ་ལ་ཡང་ཕྱོགས་གཅིག་ནས་ང་ཚོ་དུས་ནམ་ཡང་སྙིང་སྟོབས་ཉམས་ཀྱི་ཡོད་མ་རེད་གསུངས་ཡོད་རེད། ཡིན་ཡང་སྙིང་སྟོབས་ཉམས་མི་དགོས་ཡ་གི་གཏན་ཚིགས་དེ་གསུངས་ཡོད་རེད། གཏན་ཚིགས་དེ་ལོ་རྒྱུས་དང་སྦྲགས་ནས་གསུངས་ཡོད་རེད། མཚན་ཉིད་རིག་པའི་ཐོག་ནས་གསུངས་ཡོད་རེད། ལོ་རྒྱུས་དང་སྦྲགས་ནས་གསུངས་ཡ་ད་ལོ་སྟོང་ཕྲག་གི་རིང་ལ་ཨ་ནི་བོད་འདི་རང་གི་ས་བཟུང་ནས་བསྡད་པ་རེད་ཟེར་ཡ། ལོ་རྒྱུས་ཡོད་པའི་མི་རིགས་ཤིག་རེད་ཟེར། སྙིང་སྟོབས་ཡོད་པའི་མི་རིགས་ཤིག་རེད་ཟེར་དེ་ལོ་རྒྱུས་རེད། ཡིན་ན་ཡང་དར་བ་དང་རྒུད་པ་ཟེར་ཡ་དེ་རྟག་བརྟན་ཐེར་ཟུག་མ་ཡིན་པ་དེ་འཇིག་རྟེན་གྱི་ཆོས་ཉིད་རེད་ཟེར་ཡ་དེ་གཏན་ཚིགས་རིག་པ་རེད། དེའི་ཐོག་ནས་རྒྱུ་མཚན་གཉིས་གསུངས་གི་འདུག་བ། དེ་ནས་གཅིག་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མེད་ན་མི་འབྱུང་གི་འབྲེལ་བ་གྲུབ་གི་མ་རེད། བོད་པའི་གི་འཐབ་རྩོད་ཟེར་ཡ་དེ། དེའི་གི་རྒྱུ་མཚན་དེ་ད་གོང་ས་མཆོག་གི་ལོ་རྒྱུས་མ་བྱུང་བའི་སྔོན་ལ་བོད་མི་རིགས་བྱུང་བ་རེད་གཅིག་རེད། གཉིས་ནས་བྱས་པ་ཡིན་ན་འདིའི་དཀའ་ངལ་འདི། དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་རེད། གཉིས་ནས་བྱས་པ་ན་འདིའི་གི་དཀའ་ངལ་འདི་འགྲོ་བ་མིའི་མི་རིགས་ཤིག་དང་རྒྱལ་ཁབ་ཞིག་གི་འཚོ་གནས་དང་འབྲེལ་བའི་གི་ག་རེ་ཟེར་དཀའ་རྙོག་ཅིག་རེད་མ་གཏོགས་མི་སྒེར་བ་ཞིག་གི་དཀའ་རྙོག་མ་རེད་ཟེར་ཡ་དེ་གཏན་ཚིགས་རིག་པའི་ཐོག་ནས་སྒྲུབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་རྣམ་པ་ཚོ། དེ་ངས་གང་ཞུས་པ་དེ་ཡང་ནོར་འཁྲུལ་ཡོད་པ་ཡིན་ན་དགོངས་དག་ཞུ་ཡ་ཡིན། ཨ་ནི་དེ་རིང་གི་ཞུ་ཡ་དེ་ནས་མཚམས་བཞག་གི་ཡིན། རྗེས་སུ་དུས་ཚོད་བྱུང་བ་ཡིན་ན་འདི་ནང་ལ་གལ་ཆེན་ཁ་ཤས་འདུག་གོང་ས་མཆོག་གིས་བོད་རང་བཙན་ཡིན་པའི་སྒྲུབ་བྱེད་ཀྱི་ལྟ་སྟངས་ག་འདྲ་ཡོད་པ་དང་། ད་དེ་བཞིན་དུ་རྒྱ་ནག་མི་མང་ལ་ག་རེ་འབོད་སྐུལ་ཞུས་ཡོད་པ། རྒྱ་ནག་མི་མང་ལ་འབོད་སྐུལ་ཞུས་པ་དེ་ལ་བརྟེན་ནས་ང་ཚོ་གི་རྒྱ་ནག་དང་ད་ལྟའི་གི་ཨང་རྩིས་རིང་ལུགས། རྒྱ་ནག་གི་མི་མང་དང་ད་ལྟའི་གི་ཨང་རྩིས་རིང་ལུགས་ཀྱི་བར་ལ་ཁྱད་པར་ག་འདྲ་ཞིག་དགོས་ཡོད་རེད་བ། ཁོ་རྣམ་དཔྱོད་ཀྱི་རྩལ་དུ་ག་འདྲ་གཏོང་དགོས་ཡོད་མེད་དེ་ཡག་པོ་ཅིག་སྦྱང་དགོས་ནི་མ་ཤེས་ན་མ་གཏོགས། ང་ཚོ་ག་རེ་ཟེར། སྤྲོ་སྤྲོ་རྐྱང་རྐྱང་བྱེད་པའི་ཡོང་ཡ་ཟིག་མ་རེད་པ། དེ་འདྲའི་བྱས་ཙང་དེ་རྗེས་སུ་དུས་ཚོད་བྱུང་ན་བྱེད་ཀྱི་ཡིན་ཟེར། ཨ་ནི་རྣམ་པ་ཚོ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།